དེ་རིང་གི་གསར་འགྱུར་གཙོ་བོ་ཟིག །གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་དད་ལྡན་མི་མང་ལ་སྤྱོད་འཇུག་གི་གསུང་ཆོས་དབུ་འཛུགས་གནང་ཡོད། བཙན་བྱོལ་བོད་གཞུང་མང་གཉིས་ཀྱིས་བོད་ཀྱི་དམངས་གཙོའི་དུས་ཆེན་ཐེངས་53པ་དེ་སྲུང་བརྩི་གཟབ་རྒྱས་གནང་བ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་ལྟ་རོགས་གནང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཚེས་3ཉིན་ནས་བཟུང་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷོ་ཤར་ཨེ་ཤི་ཡའི་དད་ལྡན་མི་མང་ལ་སྤྱོད་འཇུག་ཆེན་མོའི་གསུང་ཆོས་དབུ་འཛུགས་གནང་ཡོད་པ་དང་། དེ་རིང་གསུང་ཆོས་དངོས་གཞི་དབུ་འཛུགས་མ་གནང་བའི་སྔོན་ལ་གོང་ས་མཆོག་གིས་གསུངས་དོན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་བས་འདུལ་བའི་ཉམས་ལེན་གནང་མཁན་སྡེ་པའི་ནང་ལ་ཕྱག་ལེན་གནང་སྟངས་ཕྲན་བུ་མི་འདྲ་བ་ཡོད་པ་ཡིན་ན་ཡང་། དེ་དག་གནད་འགག་ཆེ་བ་མིན་པར་གཙོ་བོ་སྡེ་པ་མི་འདྲ་བ་ཕན་ཚུན་འབྲེལ་ལམ་ཡག་པོ་བྱ་རྒྱུ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ནང་པའི་ནང་ཐེག་པ་ཆེ་ཆུང་གི་དབྱེ་བ་ཞིག་ཡོད་པ་དེ་ནི་མཐོ་དམན་གྱི་གོ་དོན་མིན་པར། ཐེག་པ་ཆེ་ཆུང་ནི་སེམས་པ་རྒྱ་ཆེ་ཆུང་དང་ཕུགས་ཀྱི་ཉམས་ལེན་རྒྱ་ཆེ་ཆུང་གི་གོ་དོན་ཡིན་པ་སོགས་གསུངས་འདུག ། ད་ལོ་གསུང་ཆོས་ལ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐེ་ལན་དང་ཝེ་ཐི་ནམ། ལོ་སི། ཉི་ཧོང་། སིང་ག་ཕོར། ཧོང་ཀོང་། ཐའེ་ཝན། ལྷོ་ཀོ་རི་ཡ། ཨིན་རྡོ་ནི་ཤི་ཡ། མ་ལེ་ཤི་ཡ་དང་ཡོ་རོབ་དང་བྱང་ཨ་མི་རི་ཀ་སོགས་ནས་ཀྱང་དད་ལྡན་ཆོས་ཞུ་བ་བཅར་ཡོད། ད་ལོའི་སྤྱི་ཟླ་9པའི་ཚེས་2ཉིན་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་གསོལ་རས་བསྩལ་ནས་ལོ་53འཁོར་བའི་དུས་དྲན་ཡིན་པ་དང་། ཉིན་དེར་རྡ་རམ་ས་ལ་གཙོ་བྱས་པའི་བོད་མི་གནས་སྡོད་ཀྱི་ཡུལ་གྲུ་མང་བོ་ཞིག་ནས་དུས་དྲན་གཟབ་རྒྱས་ངང་སྲུང་བརྩི་བྱས་ཡོད་པ་བཞིན། ཚེས་2ཉིན་གྱི་སྔ་དྲོར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དམངས་གཙོ་ཀ་བ་3གྱི་མཛད་གཙོ་རྣམ་པ་གཙོས་མི་མང་སྟོང་ཕྲག་བརྒལ་བ་ལྷན་འཛོམས་ཀྱིས་དུས་དྲན་སྲུང་བརྩི་གཟབ་རྒྱས་བྱས་ཡོད་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་དོན། སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་སྐུ་ན་ཤིན་ཏུ་ཕྲ་བའི་སྐབས་ནས་ལེགས་བཅོས་གནང་ཡོད་ཀྱང་། ཕྱི་ནང་འགལ་རྐྱེན་སྣ་ཚོགས་ཀྱི་དབང་གིས་ལག་ལེན་དུ་འཁེལ་བ་བྱུང་མེད་ན་ཡང་། རྗེས་སུ་བཙན་བྱོལ་དུ་ཕེབས་རྗེས་དམངས་གཙོའི་ལམ་ལུགས་ཐོག་དངོས་སུ་ཕེབས་ཐུབ་པ་བྱུང་བ་སོགས་ཞིབ་ཕྲ་ངོ་སྤྲོད་ཀྱིས། བོད་མི་ཚོས་གོང་ས་མཆོག་གི་བཀའ་དྲིན་ཡིད་ལ་བཅངས་དགོས་པའི་གསལ་འདེབས་དང་། དེ་བཞིན་བོད་དོན་དཀའ་རྙོག་སེལ་རྒྱུའི་ཐབས་ལམ་ཡག་ཤོས་དབུ་མའི་ལམ་གྱི་སྲིད་བྱུས་ཡིན་པར་ཡིད་ཆེས་བརྟན་པོ་ཡོད་པ་སོགས་གསུངས་ཡོད། དེ་མིན་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གསུངས་དོན། བོད་ས་ཡོངས་རྫོགས་རྒྱ་དམར་གྱིས་བཙན་བཟུང་བྱས་ཏེ་ལོ་50ལྷག་སོང་བའི་ནང་བོད་ཡུལ་རྒྱ་ཡུལ་དུ་བསྒྱུར་ཐབས་ཀྱི་ཞི་དྲག་གཉིས་ཀྱི་ཐབས་ཇུས་འདྲ་མིན་ལག་བསྟར་བྱེད་བཞིན་ཡོད་པ་སོགས་གསུངས་ནས། གཞིས་བཞུགས་བོད་མིའི་སྙིང་སྟོབས་ལ་བསྔགས་བརྗོད་དང་། ཕྱིས་འབྱོར་བོད་མི་ཡོངས་ཀྱིས་མཐུན་ལམ་ཡག་པོ་བྱེད་དགོས་པ་སོགས་གསུངས་ཡོད། དེ་མིན་དུས་དྲན་མཛད་སྒོའི་ཐོག་སྲིད་སྐྱོང་མཆོག་དང་སྤྱི་འཐུས་ཚོགས་གཙོ་མཆོག་ནས་སོ་སོར་བཙན་བྱོལ་ནང་གི་དམངས་གཙོའི་འགྱུར་འགྲོས་དང་། བོད་ནང་གི་ཁྱིམ་ཁང་། རང་ལུས་མེར་སྲེག་གི་ལོ་རྒྱུས་སོགས་དཔེ་དེབ་ཁག་ཅིག་དབུ་འབྱེད་གནང་འདུག ། ཀན་སུའུ་ཞིང་ཆེན་གྱི་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་དང་མཚོ་སྔོན་ཞིང་ཆེན་གྱི་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་བཙུགས་ནས་ལོ་60འཁོར་བའི་དུས་སྟོན་མཛད་སྒོ་ཉེ་ཆར་སོ་སོའི་ས་གནས་སུ་བྱས་ཡོད། བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཕྱི་ཟླ་8པའི་ཚེས་28ཉིན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བཙུགས་ནས་ལོ་60འཁོར་བའི་རྒྱ་ནག་གི་གཞུང་འབྲེལ་མཛད་སྒོ་འཚོགས་ཏེ། གཞི་རྒྱ་ཆེན་པོས་དྲིལ་བསྒྲགས་རང་བཞིན་གྱི་མཛད་སྒོ་བསྡུས་ནས་བྱེད་སྒོ་འདྲ་མིན་སྤེལ་ཏེ། མི་ལོ་60རིང་གི་ཡར་རྒྱས་དང་འགྱུར་ལྡོག་གི་རྣམ་པ་སྟོན་ཐབས་བྱས་ཡོད་ཀྱང་། སྐབས་དེར་བྱེད་སྒོ་སྤེལ་ཡུལ་གྱི་མཐའ་སྐོར་ཡོངས་སུ་དམག་མི་དང་ཉེན་རྟོག་པ། གསང་བའི་མི་སྣ་སོགས་ཀྱིས་བསྐོར་ནས་སྲུང་ཡོད་པ་དང་། དམག་མི་མང་བོས་མཉམ་དུ་བོད་ལྭ་གྱོན་ནས་རྟར་ཞོན་ཏེ་རྒྱ་ནག་གི་རྒྱལ་དར་ཕྱར་ནས་རུ་སྒྲིག་འཁྲབ་སྟོན་བྱེད་པ། དམག་མི་ཚོས་གཡག་རྩལ་བྱེད་པ་སོགས་བྱེད་སྒོ་ཆ་ཤས་མང་ཆེ་བ་དམག་མི་དང་གཞུང་འབྲེལ་གྱི་མི་སྣས་སྤེལ་ཏེ། ས་གནས་བོད་མིར་སྤྲོ་སྣང་ལས་དངངས་སྐྲག་གི་ཁོར་ཡུག་ཅིག་བཟོས་ཡོད་ཟེར། ས་གནས་བོད་མི་ཞིག་གིས་བརྗོད་ན། ཀན་ལྷོ་ཁུལ་གྱི་ཁུལ་སྟོན་དེ་སྔོན་མ་ཡིན་ན། དེའི་ཁོངས་ཀྱི་རྫོང་ཁག་བདུན་གྱི་འཐུས་མི་དང་ས་གནས་བོད་མི་ཚོས་བྱེད་སྒོ་མང་བོ་སྤེལ་གྱིན་ཡོད་ཀྱང་། ད་ཐེངས་དམག་མི་དང་གཞུང་འབྲེལ་མི་སྣས་ཆ་ཤས་གཙོ་བོ་བླངས་ཡོད་ཟེར། དེ་མིན་ཡང་ཕྱི་ཟླ་8པའི་ཚེས་25ཉིན་མཚོ་སྔོན་ཞིང་ཆེན་གྱི་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་བཙུགས་ནས་ལོ་60ལོན་པའི་རྟེན་འབྲེལ་མཛད་སྒོ་གུང་ཧོ་རྫོང་གི་བདེ་སྐྱིད་ཐང་ནས་འཚོགས་ཡོད་པ་གནས་ཚུལ་ནང་བཀོད་ཡོད། ད་ཐེངས་མཚོ་སྔོན་དང་ཀན་སུའུ་གི་བོད་ཁུལ་གྱི་དུས་སྟོན་སྐབས་སུ་གཞུང་འབྲེལ་མི་སྣ་ཁ་ཤས་དང་མི་མང་ནང་འཁྲབ་སྟོན་པའི་ནང་ཁ་ཤས་ཀྱིས་གཟིག་པགས་དང་སྲན་པགས་ཀྱི་གྱོན་ཆས་གྱོན་མཁན་བྱུང་ཡོད་པ་རེད། དེ་ས་གནས་མང་ཚོགས་དང་དྲ་བ་བརྒྱུད་ལམ་སོགས་སུ་བོད་མི་ཚོས་སྐྱོན་བརྗོད་ཤུགས་ཆེན་བྱེད་བཞིན་ཡོད། ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་གསར་རྙིང་བརྗེ་ལེན་སྐྱེལ་བསུའི་མཛད་སྒོ་སྟབས་བདེ་ཞིག་གནང་འདུག ། སྤྱི་ཟླ་8པའི་ཚེས་31ཉིན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ངོ་དེབ་ཐོག་གནས་ཚུལ་ཐུང་ངུ་ཞིག་བཀོད་པ་ལྟར་ན། ཕྱི་ཟླ་8པའི་ཚེས་30ཉིན་གྱི་དགོང་དྲོར། ནིའུ་ཡོག་ས་གནས་སྐྱིད་སྡུག་གི་གོ་སྒྲིག་འོག་བཀའ་ཟུར་བློ་བཟང་སྙན་གྲགས་ལགས་ལ་སྐྱེལ་མ་དང་། བོད་ཀྱི་སྐུ་ཚབ་དོན་གཅོད་གསར་བ་དབུ་དཀར་ཚང་སྐལ་རྡོར་ལགས་སུ་ཕེབས་བསུའི་དགོང་ཚིགས་སྟབས་བདེ་ཞིག་གོ་སྒྲིག་གནང་ཡོད་པ་གོང་བརྗོད་གནས་ཚུལ་ནང་བརྗོད་འདུག ། དེ་བཞིན་བཀའ་ཟུར་དང་དོན་གཅོད་ཟུར་པ་བློ་བཟང་སྙན་གྲགས་ལགས་ཀྱིས་ཕྱི་ལོ་2013ལོའི་ཕྱི་ཟླ་9པའི་ཚེས་1ཉིན་ནས་བཟུང་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་བོད་ཀྱི་ཐེབས་རྩ་ཚོགས་པའི་འགན་འཛིན་གནང་རྒྱུ་ཡིན་འདུག ། དེ་བཞིན་ཡང་གོང་ཚིགས་ཉིན་ནས་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་ཨ་རིའི་སྐུ་ཚབ་དོན་གཅོད་གསར་པའི་ཐུགས་འགན་བཞེས་རྒྱུ་ཡིན་འདུག ། ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་སོང་། གསར་འགྱུར་བཤད་མཁན་ལྕགས་མོ་མཚོ་ཡིན། ཁྱེད་ཚོས་བལྟས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།